ཁེ། ད་དེ་བྱས་དེ་ཡོད་ང་ཚོ་བི་བི་ཅིག་ཡོད་ན་མེད་ན་བུ་མོ། བུ་མོ་ཉམ་ཆུང་བུ་མོ་སྤྱོད་པ་ཡག་པོ་བུ་མོ་ཚང་མ་ལ་མོ། ཉི་མ་ཁོ་རང་གི་ཨེག་སི་བཀྲ་ཤིས་མཉམ་དུ་གཞས་དེ་འཁྲབ་ཡོད་རེད། འོ་དེ་གཞས་དེ་རེད། གཞས་མིང་ལ་ཤ་ལ་ལ་རེད་ཆེ། གཞས་སོག་སོག་སྙིང་རྗེ་མོ་འདུག་ཆེ། འདི་ངའི་གྲོགས་པོ་རྡོ་རྗེ་ཚེ་རིང་ཡོད་རེད་ཆེ། ང་ཚོ་ཕོ་གསར་མོ་གསར་པ་ནང་ལོ་མང་པོ་རེད། ཨོ་ཁེ། ད་ནང་ལོ་ཚོ་ད་ཕྱུ་པ་གོན་ཡོད་ར་ཕྱུ་པ་གོན། Okay, so good morning. ད་ང་ཚོ་ངེད་ཀྱི་རུམ་རྩེད་མོ་རྩེ། ངའི་རུམ་མར་བྱས་ར། ངའི་རུམ་ང་ལ་ནི་རུམ་གོབ་ཏོ་རུ་བྱས་ར་ཟེར་ར། ང་ནི་ངའི་གྲོགས་པོ་ཁོང་ཚོ་རུམ་དཔེ་ཡག་པོ་ར་འདུག་ར། ཕྱི་ལོགས་སྦལ་ཀོ་ནི་འདུག་འདི་ཁོ་རང་ཚོ་རུམ་ད་འདུག་ཀིམ་ད་བ་དེ་འདི་ད་ཕྱི་ལོགས་བས་སྒེའུ་ཁུང་འདུག་སྒེའུ་ཁུང་འདུག་སྦལ་ཀོ་ནི་བྱས་མཉམ་དུ་དེ་སི་མཱར་ཊི་བོའི་ཀུན་ཆེན་ཀུན་ཆེན་བི་ལོག་སབ་སི་ཀ་རའིབ་བྱེད་རོགས་གྱིས། གལ་སྲིད་བྱས་མེད་འོ་ན་ཀུན་ཆེན་བི་ལོག་རེད་ལེ། མཉམ་དུ་དེ་ཞིག་གི་འདི་རུམ་ལ་དེ་ར་བྲོ་བ་ཡོད་ཡོད་ས་རེད་ཁ་ཆེམས་ལ་གོ། འདི་ནས་མ་ཐོན་ར་ཕྱི་ལོགས་མིག་དེ་བཏང་ར་ཨ་མ་ཁབ་ཏུ་གོ་ར། ང་ཚོ་གུ་རུ་ཀུ་མཇལ་ར་འདུག་ར། འོ་དེ་དཔེ་མི་སྲིད་ཡག་པོ་མཐོང་སོང་། ཨ་ནི་གུ་རུ་ཀུ་མཇལ་ར་ན་ཞེ་ངོ་ནི་བི་ལེ་སིང་ར་ད། སོ་སོ་རླུང་རྟ་འཕར་གི་རེད། སོ་དོན་བསོད་ནམས་ད་ག་རེ་ནས་ཅིག་ཡོད་སོ་སྨོན་ལམ་ད་བས་ཡོད་ར་ཡ། སོ་བི་མ་ལི་ནི་ཅི་ལ་མིག་ལ་ལམ་སང་གུ་རུ་ཀུ་མཐོང་ཡ་ཅི་བ། འོ་དེ་ཧང་སང་ཡག་པོ་འདུག་སྐྱིད་པོ་འདུག་ར། བསོད་བདེ་ཆེན་པོ་རེད་ལེ། ད་ང་ཚོ་ཚོ་བི་མ་སུ་ལེན་ཡོད་ན་ཚང་མ་བསོད་བདེ་ཆེན་པོ་རེད། ཚང་མ་སྐལ་བ་བཟང་པོ་ཅིག་བྱེད་རོགས་བྱེད། སུ་སེམས་པ་བཟང་པོ་བྱེད་རོགས་བྱེད། ག་བོ་འགྲོ་ནི་པི། ད་ལྟ་ང་ཚོ་ཏི་སེ་ལ་ཟི་ཁ་དགོན་པ་འགྲོ་ཡ་ཡིན། ཨ་ནི་ཟི་ཁ་མཆོག་སྤྲུལ་རིན་པོ་ཆེ་གི་མཇལ་ཁ་ཡོད་རེད་ལ་ཟེར། མཇལ་ཁ་དང་བརྟན་བཞུགས་ཡོད་རེད། མཇལ་ཁ་འགྲོ་ཡ་ཡིན། ཨོ་ཁེ། ཡར་ལངས་ཉལ་ས་འདུག་མི་འདུག་ད། ཉལ་ས་འདུག་ཉལ་ས་འདུག་སུ་དེར་ཉལ་ས་རེད། ཉལ་ས་འདུག་མི་འདུག་ད། ཀྱ་ཡར་བར་ཡར། ང་ཚོ་རུམ་ད་གཙང་མ་གཙང་རྐྱང་ད། ང་ཚོ་རུམ་ད་རྩ་བའི་གཙང་མ་བར་ད་གི་པོ་ར་ད་ཙི་གི། ཅོ་ལོ། Oh my god. ཡ་ཡ་པར་ངས་གི་འོ་དེ་ཟེར་ད་འདི། ཞེ་ངོ་ནས་པར་གི་ཡ་ཞེ་ངོ་ནས་བྷི་རེག་ཕ་སི་ཊི་ཟ། ཆུ་པ་ཁོ་ར་ལམ་སང་པར་གི་ཡ་ཟེར་འོ་དེར་ཟེར་ཡ། ཚོང་ལ་འོ། འགྲོ་ཁང་། ཨོ་ཁེ། ད་ང་ཚོ་འགྲོ་འདོད་ཡོད་ར། རིན་པོ་ཆེ་མཇལ་ཁ་འགྲོ་འདོད་ཡོད། མཇལ་ཁ་དང་བརྟན་བཞུགས་ཡོད་ལ་ས། གནམ་གཤིས་ཧང་སང་ཡག་པོ་ཨ་མ། མདང་ཨོ་ཏོ་ཡོད་འདུག་ཅེས་ཆར་པ་རྒྱག་ཚོ། ཧེ་མཉམ་དུ། ཊི་བེཊ་ཊི་བེཊ་རེད་ལེ། ཊི་བེཊ་བོ་ཨེ་ཊི་བེཊ་རྡོ་རྗེ། ཟི་ཁ་དགོན་པ། མཆོག་སྤྲུལ་རིན་པོ་ཆེ་དགོན་པ་འདི་རང་རེད། ང་ཚོ་འདི་ལ་བར་ཐ་ཌེ་འཁྲུངས་སྐར་བཏང་ས་འདི་རང་རེད་ཡ། འཁྲུངས་སྐར་ལ་འོ་ད་སྐྱེས་སྐར། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་སོ། ཨོ་ད་འདི་འདིར་སོ་ཡོ། ང་ཚོ་གི་ད་དུག་ལོག་བརྗེ་ས་དུག་ལོག་བརྗེ་བོ་རྒྱག་ས་ས་ཆ་ཁོ་འདི་རང་རེད་ཟེར་ཡོ། ཟླ་ཉིན་ལོ་འདི་རང་རེད། ད་ལོ་བས་འདི་རང་རེད། ཡིན་ནའི་བས་འདི་ས་ཆ་ཏིས་འགྱུར་བ་བཏང་འདུག་ར། འདི་གི་འཛིན་གྲྭ་ཡིན་ས་རེད་ད། འདི་ས་ཡག་པོ་འདུག་ར། ཨོ་ཁེ། ད་དེ་ང་ཚོ་ལི་ལི་བུ་མོ་རྣམ་པ་མཛེས་པོ་མཛེས་ཡོད་རེད་ད་ལ་ནི་ད། ཞབས་བྲོ་ཚོགས་པ་ག་ཅི་རེད་ལས་ད། ང་ཚོ་ལི་ལི་ཞབས་བྲོ་ཚོགས་པ་ག་ཅི་ད། བུ་མོ་རྣམ་པ་མཛེས་རེད་ཆེ། གཞས་ཡག་པོ་འཁྲབ་ཀྱི་རེད་ཆེ་ཟེར་ཡོ། གཞས་ཧང་སང་ཡག་པོ་འཁྲབ་ཀྱི་རེད། ཨོ་འོ་ད་ཡག་པོ་བཟོས་རེད། ཡག་པོ་བཟོས། ཨོ་ཡ་ཡ་ཆེ་ཆེ། འདི་སི་སི་རིག་མོ་ཟེར། ཨོ་དེ་དེ་ས་གོང་ཆེན་པོ་རེད། འབུམ། འབུམ་15། འབུམ། ཡག་པོ། ཨོ་ཡ་ད་སྙིང་རྗེ་ལས་སོ། ད་ཚང་མ་ད་ལྟ་བི་ཛི་བཟོ་ཡོ། གཞས་འགྲོ་བཟོས་འདུག་གཞས་ལའིན་བཟོས་བྱས་འོ་དེ་བཟོས་འདུག་བྱས། ཨ་ནི་དགོན་པ་འདི་རེད། འདི་ནས་མར་འགྲོ་ན་ང་ཚོ་གཞས་འཁྲབ་ས་དེ་ལི་རེད་ཡ། འདི་ནས་ཡར་འགྲོ་ན་རིན་པོ་ཆེ་གི་གཟིམ་ཆུང་རེད་ཤག་འདི་ནས་ཡར་ཡོད་ར་རིན་པོ་ཆེ་གི་གཟིམ་ཆུང་རེད་ར། འདི་ནས་མར་འགྲོ་ན་ང་ཚོ་གི་ད་དགོན་པ་གི་ཕྱི་ལོགས་ཡ། བ་རན་ཌ་ལ་འོར་ད་ང་ཚོ་གཞས་འཁྲབ་ས་དེ་ར་རེད། ད་ངས་རྗེས་ལ་སྟོན་འོ་ར། ཏི་སིལ་བ་འགྲོ་ར་ཧ་ནི་གི་སྟོན་འོ། ཨོ་ཁེ། ཨ་ནི་སྙིང་སྡུག་གཟིགས་གཟིགས་བྱེད་རོགས་བྱེད། ཨ་ནི་ལའིག་བྱེད་རོགས་བྱེད་རོགས། རྒྱུ་རུ་དངུལ་འགྲོ་སྐྱེ་དེ་ཙང་ཡ་ལའིག་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ལའིག་མ་ལ་ནི་རྒྱུ་རུ་དངུལ་འགྲོ་སྐྱེ་ཡ་ཀུ་ཅི་ད་ལའིག་བྱེད་རོགས་བྱེད་རོགས། ཨ་ནི་སབ་སི་ཀ་རའིབ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལ། ཨ་ནི་ཆུ་བ་ཁོ་ར་སྐྱིད་པོ་འདུག་སེམས་པ་སྐྱིད་པོ་འདུག་ར། ཨ་ནི་ཡིན་ནའི་བས་ཚ་བ་ཚ་བོ་འདུག་ར། གནམ་གཤིས་ཚ་བ་ཚ་བོ་ར། འདི་ག་ཆུ་བ་ཁོ་ར་དཀའ་ལས་འདུག་ར། ཡིན་ནའི་སྐྱིད་པོ་འདུག་ད་ཧ་ལོར་ད་ཚ་བ་ཡིན་ནའི་བས་གོ་ཤེས་དེ་ས་ནི་ང་པེ་ར། ཨོ་ཁེ། Hello, this is me. འདི་ང་ཚོ་ག་ཅི་ཕན་ཐོགས་མ་རེད། ཟླ་ཟེར་རེད། ཟླ་ཟེར་མཛེས་མ། ཕན་ཐོགས་མགྱོགས་པོ་ཤོག་འདི་ང་ཚོ་ག་ཅི་ཨ་ཅེ་དཔལ་ལྡན་མཛེས་མ་རེད། ད་ང་ཚོ་ག་ཅི་ཇོ་གི་གྲོགས་པོ་ལགས། འདི་ང་ཚོ་ག་ཅི་ད་གཙོ་བོ་མི་སྣ་སུ་རེད། བདེ་ལེགས། བཀྲ་ཤིས་བདེ་ལེགས། Welcome back. འདི་ད་ཁྱོད་ཚོ་གང་ནས་ལེན་གྱི། ཆང་གང་ནས། བཀྲ་ཤིས་ཉ། ད་སྒང་ལ་མི་མང་པོ་འདུག་ར། སྒང་ལ་ཨོ་སི་མི་མང་པོ་འགྲོ་ས་འདུག་ར། ད་གནམ་གཤིས་ཏིག་ཚ་བ་འདུག་ར། ཡིན་ནའི་བས་གལ་མི་འདུག་མེན་འདི་ག་ར་ཚ་བ་མ་གན་འདི་ས་རེད་ལས་ཚ་བ། ག་ལེ་ལ་ང་དང་ལ་ང་དང་། བཀྲ་ཤིས་བདེ་ལེགས། ཨོ་གྲགས་པ་བྷའི། བྷའི་སབ་ཡོད་ར་ཡང་བྷའི་སབ་འདི། ད་དེ་ག་བདེ་བདེ་བ་ར། སླེབས་བ་ལ། ཨ་ནི་རང་ཚོ་འདི་ལོག་ཐུབ་ས། གཞུག་མ་ཆར་དུས་འུ་ཚོ་ཆང་ས་འདྲ་བོ་དང་ཨེ་འདི་རོ་གཅིག་ཀོན་སར་རོ་བཟོས་ནས་ར་འདི་ཡག་པོ་པོ་འདུག་ར། སྒང་ལ་ཏིར་པལ་བྱས་འོག་ལ་ར་རས་དཀར་པོ་བཀར་ན་ཡག་པོ་འདུག་ལེ། ཨོ་ཁེ། གཞན་པ་རིན་པོ་ཆེ་གཅིག་ཡོད་དེ་ཧ་གོ་མ་སོང་། གཟིགས་སྒང་མཆོག་སྤྲུལ་རིན་པོ་ཆེ། ཨ་ནི་དཔལ་དགའ་རིན་པོ་ཆེ། རིན་པོ་ཆེ་གཅིག་རེད་རེད། མིང་མཚན་ཧ་གོ། ཨོ་ཁེ། ཨོ་ཁེ། ད་ཇི་ག་ཡག་པོ་རག་སོང་ཡ། ཀ་སིམ་པོ་ཆེ། ཅ་ལོ་བྷའི། ཇི་ག་ཡག་པོ་རག་སོང་ར། ཨ་ནི་བླ་མ་མཇལ་ར་ར་སེམས་པ་ཡོད་ཀྱི་འདུག་ར། ཨ་ནི་མཉམ་དུ་གནས་སྐོར་ལ་འགྲོ་ནས་སེམས་པ་སྐྱིད་པོ་འདུག་བླ་མ་མཇལ་ནས་སེམས་པ་སྐྱིད་པོ་འདུག་ཨ་ནི་སེམས་པ་སྐྱིད་པོ་དེ་གཅིག་ཡང་གསུང་ཆོས་སྨོན་ལམ་འདུག་དང་རྒྱལ་བ་རིན་པོ་ཆེ་གསུང་ཆོས་སྨོན་ལམ་གནང་གི་འདུག་ཨ་འདི་སྡོད་དུས་སེམས་པ་ཧང་སང་སེམས་པ་སྐྱིད་པོ་ཆགས་འདུག་ར། སེམས་པ་ཨི་མོ་ཤན་ཆགས་འདུག་བསམ་བསམ་བཀའ་སློབ་ཉན་ར། ཨོ་ཁེ། ཨ་ནི་འདི་ད་འདི་རྗེས་ལ་ང་ཚོ་གི་འཁྲབ་གཞས་ཡོད་རེད་ཅེ། གཞས་ཞབས་བྲོ་མང་པོ་ཡོད་རེད། ཨ་ནི་རང་ཚོ་ལ་ལྟད་མོ་ར་གལ་སྲིད་རང་ཚོ་ལྟད་མོ་ལྟ་ཡ་འདོད་པ་ཡོད་ན་ད་རུང་བྱེད་ལེ། ལྟ་ཡ་འདོད་པ་མེད་ན་བི་ད་རུང་བྱེད། ཨོ་ཁེ། མི་མང་འོ་སི་མང་པོ་ཡོད་འདུག་ར། ཧང་སང་ཡག་པོ་རེད་འདུག་ཆེ། To you. Happy birthday to you. Happy birthday to Rinpoche. Happy birthday to you. སྐྱིད་ཀྱི་ འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཨ་མ་གི་ད་ཡོད་ག་ལེ་ག་ཚ་བ་ཡོད་འདུག་དངོས་གནས་ཚོ་གི་ནང་ལོགས་ད་འུ་ཚོ་མེད་ད་ར་དངོས་གནས་རུ་དངོས་གནས། ད་ལྟ་གཞས་འདི་འཁྲབ་འདུག་ད་ལྟ་གཞས་འདི་འཁྲབ་འདུག་ག་ལོ་རེད། རྟེན་འབྲེལ་འཛོམས་ལུགས་འཁྲབ་འདུག་ལེ། ཨོ་ཁེ་ལེ། ཨ་མ་ཀེ་དུར་བིས་ཀེ། ད་གཞས་གཉིས་པ་དེ་འཁྲབ་ཡིན་པ། གཞས་གཉིས་པ་དེ་འཁྲབ། དངོས་གནས་ད། ནང་ལོགས་དེ་འུ་ཅུ་དེ་ཚོ་རྒྱབ་ལོགས་རློན་པོ་རློན་ངེས་ཆགས་ཟེར་རོ། ཨ་ནི་གུ་དུང་གི་ཇི་ལྟ་ནང་ལོགས་བྱུང་ཡ་ར་བོ་པིན་རློན་པོ་ཆགས་ཟེར་རོ། ཧང་སང་ཡ་འདུག་ཅག་གནམ་གཤིས་ད་ཚ་བ་ནས་ཁྱིམ་དུ་ར་ཆར་པ་མ་གི་འདྲི་སར། འོ་དེ་འདུག་ཨ་མ། དངོས་གནས་ད། རྒྱབ་ལོགས་དངོས་གནས་ཐིགས་པ་རྒྱག་འདུག་གི་ད་རྒྱབ་ལོགས་འཇོ། ཐིགས་པ་རྒྱག་འཇོ་འདིར་ས་གནམ་གཤིས། ཨོ་ཁེ། ད་ནེག་སི་ད་འདི་འཁྲབ་པར་བྱ་ཡོད། ཚོད་པའི་མ་ཟེ་རིག་གཞུང་ཚོགས་པ། ཞབས་བྲོ་ཚོགས་པ་ལ་འོ་ར། འོ་འདི་འཁྲབ་པར་བྱ་ཤེས་གར་ཚེ། ཛ་རི་ཨ་ཙི་གང་ལ་ཞེས་མིང་རེད། ད་འོ་འདི་འཁྲབ་པར་བྱ་ར། ཛ་རི་ཨ་ཙི་གང་ལ་ཞེས་འདུག་ད་འོ་འདི་འཁྲབ་པར་བྱ་ར། ཨོ་ཁེ་གའི་སི། ད་ད་གཞས་ཞབས་བྲོ་ཚར་སོང་ར། ཀྱེ་མ་ཀྱེ་མ་ལ་ད་སྙིང་ཐུང་མང་པོ་རྒྱག་ར་མ་སོང་། ང་རང་ག་ཚོད་ན་ང་རང་གཞས་འཁྲབ་དགོས་ར། ཨ་ནི་གཞས་འཁྲབ་དུས་ཙམ་པ་ཀེམ་ར་རྒྱག་མཁན་སོང་བ་ཞིག་མི་འདུག་ང་རང་ངའི་གྲོགས་པོ་ཚང་མ་གཞས་འཁྲབ་མཁན་རེད་འདུག་ཕ་ལ་ནི་ང་ངོ་ཤེས་པ་ཞེ་དྲག་མེད་ར། ཨ་ནི་དགོངས་དག་ར། ཨ་ནི་སོ་པའི་མ་རྣམ་པ་ཚོ། ད་ང་རང་ཚོ་ལ་ཡ་བི་ཌིའོ་རྒྱག་ར་མ་སོང་། རང་ཚོ་ལ་ཡ་ར་མ་སོང་ར། ཨ་ནི་དགོངས་དག་མི་སྙིང་ཐག་པ་ནས། ཨ་ནི་ཁ་བཏགས་གསུམ། ཁ་བཏགས་གཅིག་དང་། ཨ་ནི་ཡི་གེ་གསུམ་ར་ཟེར་ར། ཡི་གེ་གསུམ་མཉམ་དུ་བྱིན་རླབས་གཅིག་ཨ་ནི་རང་ཚོ་སྟོན་མ་སྟོན་བ། སྟོན་མ་སྟོན་བ་ལ་ད། ད་སྟོན་བྱ་བ་ར། གཅིག་པ་ར་ཡུ་ཊུབ་ཕེ་མི་ལི་རེད་ལ། ང་ནི་འདི་ནང་ལ། The Great Dharma Medicine with the Library. ད་འདི་ནང་ཡར་མ་ཕྱིན་ནས་བྱིན་རླབས་ཡོད་ས་རེད་ར། ངས་རང་ཚོ་ལ་བྱིན་རླབས་ཅིག་སྟོན་བྱ་བ་ར། ག་འདི་འདུག་ཡི་གེ་གསུམ་དང་། བྱིན་རླབས་ཅིག་འདི་ཀྲུང་ཧྭ་ཅིག་འདུག་ར། ཀྲུང་ཧྭ་མཉམ་དུ། བྱིན་རླབས་འདུག་བྱིན་རླབས་འདི་རྩ་ཆེན་པོ་རེད་ཟེར་ར། བྱིན་རླབས་འདི་རྩ་ཆེན་པོ་རེད་ལ་ཟེར་ཡ། བྱིན་རླབས་འདི། འཛི་སྒར་མཆོག་སྤྲུལ་རིན་པོ་ཆེ་གི་བྱིན་རླབས་རེད་ལ། རྩ་ཆེན་པོ་རེད། ད་བླ་མ་དཔེ་མི་སྲིད་རྩ་ཆེན་པོ་རེད། ཨ་ནི་གཞན་པ་ད་རི་སྐོར་གསུམ་ལ་ཡ་རི་སྐོར་གསུམ། གཅིག་གཉིས་གསུམ། ཧ་གོ་མེད་ད་ག་ཡིན་ར། སྐད་ས་ལ། ཡི་གུ་གཅིག་ནང་ལོགས་ལ་སྒོར་མོ་500་འདུག་བ། 500་ཌོ་ལར། ཡུ་ཊུབ་ཕེ་མི་ལི་གཅིག་པ་རོགས་ཅིག་སྟོན་གོ་ར་ད་གཞན་མ་སྟོན་ས་མ་རེད་ད་ལས་ཅོ། ཨ་ནི་ཡི་གུ་གཉིས་པ་དེ་ནང་ལོགས་ལ་སྒོར་མོ་1000་འདུག་ལེ། ཨོ་ཁེ། ད་གཞན་པ། ཤོ་པིང་མོལ་ལི་ར་སྣུམ་དང་། ཟ་ཡ་བཏུང་ཡ་དེ་པེ་ཤ་དོན་ས་ད་ཏག་ཏག་ཁོ་རང་། ཡི་གུ་གསུམ་པ་འདི། དེ་500། ཡང་མ་ཆེན་སྒོར་མོ་2000་འདུག་ར། ཡི་གུ་གསུམ་ཆ་ལ་བསྡོམས་ནས་1000་མཉམ་དུ་500 500་སྒོར་མོ་2000་ཆགས་སོང་། ཨ་ནི་བྱིན་རླབས་གཅིག་ཀྱེ་ཡིག་ཚ་བོ་འདུག་ར། ད་ལོག་བཟོ་ཅིག་མི་འདུག་ལོག་བཟོ་ཅིག་མི་མང་ད་དངོས་གནས་སུམ་ཉེ་བར། ཨོ་ཁེ། ཨ་ནི་ཁ་ལག་ཟ་ཡ་ར། ཁ་ལག་ཟ། ཨ་ནི་ཁ་ལག་ཟ་འཇལ་ལ་ག་འདུག་འོ་དེ་རང་ཚོ་སྟོན་འོ། ཨོ་ཁེ། ཚ་བ་ཡོད་ཚ་དཀའ་ལས་ཁག་སོང་། Oh my god. ཨོ་ཁེ། བྱིན་རླབས་སུ་མོ། ཡིག་ཚད་ག་ཚོད་སོང་། ཡིག་ཚད་ལ་ད། ཡིག་ཚད་ག་ཚོད་སོང་ལ་ད། ཡག་པོ་བྱུང་སོང་། མག་སི་རོ་ལེན་པའི་ལ་ཆ། ལམ་པ་ལ་སེམས། ཨོ་ཁེ། ད་ཉིན་གུང་ཞལ་ལག་ཉིན་གུང་ཞལ་ལག་རེ་ཌི་བྱ་ལ་ཡ་ཁ་ལག་ཨའི་ཊམ་ལྟ་བ་ར་ཛི་མ་ཛི་མ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 12། 12་འདུག་ཚེ། ཨོ་ཁེ། དང་པོ་གྲྭ་པ་དང་དགེ་འདུན་པ་རྣམ་པ་དང་ཨ་ནེ་རྣམ་པ་ཡིན་ས་རེད་ཡ། ཨ་འདི་ཚེ་ལ་སྐུ་མགྲོན། ཨ་འདི་ཚེ་ལ་ཟས་ཟབ་འགྲོ། ད་ལྟ་ང་ཚོ་ཚང་མ་དེ་སྒུག་སྡོད་རོགས། མོ་རང་གི་པེ་པར་ཡག་པོ་བྱུང་སོང་ཟེར། अपना कौन? ब्रिटिश? ད་ལྟ་དེ་ཚོ་འོ་ཇོ་དེ་ཕེ་ཤན་རེད་ལ་ཁོ་རང་དེ་ཚོ་ཨེ་འདི་རོ་མགོ་ན་ང་རོ་བྱེད། མགོ་ན་ང་རོ་བྱེད། སྟོན་སྟོན་ད། དེ། འོ་ཇོ་དེ་སུ་ནས་ནི་ཆེ་མོ་དོ། མོ་གེ་ནི་ཁ་རབ་ལས། འོ་ཇོ་འདི་རོ་མགོ་ན་ང་རོ་བྱེད་ལོ། ལོ་གཅིག་ལ་ཐེངས་མ་གཅིག་མ་ཆ་ཡོད་མ་ལ། ཆར་དུས་གོ་དུས་སི་པེ་ཤལ་ཨོ་ཕར་སྐོར་དེ་རུ་བྱེད་ལ་ཡ་ཚོ། ཨོ་ཁེ། ཨ་འདི་བེག་འདི་རྙིང་པ་རེད་ལ་ཡིན། ངའི་སབ་སི་ཀ་རའི་བར་གྱི་དེ་གི་རེད་ཆེ་ཐེངས་མ་དང་པོ། So good. Good. ཚ་བ་ཚ་ཤིང་། ཚ་བ་གོ་ཚ་བ་གྱུར་ཏོ། མ་རེད་མ་རེད། ད་གིན་རང་ཚ་བ་ཚིས། སིང་ལ་ཡིན་པའི་གི། སིང་ལ་མེད་གི་ལ་ཡིན་གྱི་མི་འདུག་ནི་ཤིང་མི་འདུག་རྒྱ་གར་ས་ཆ་འཁྲབ་དགོས་ར། No. ཨ་ནི་ཀོ་རིན་ཀོ་རིན། མོ་གི་གཞས་སིང་གལ་ཅིག་འཁྲབ་སོང་། ཨ་ནི་བི་ཌིའོ་ཀེབ་ཅར་བྱས་ར་མ། ང་ཚོ་གི་ཧི་རོ་ནི། ཨ་མ་ཡིན་ར་བན། མོ་ནམ་བར་ཀོ་རིན་ངས་དེ་བོ་སེམས་ནི་མ་བྱེད་ལ། དེ་ཅིག་ལ་དེ་ཁོ་ལ། དེ་ནས་སྙིང་རྗེ་མོ་ཁྱེད་རེད། आपके इस नहीं जो ठीक है। जैसा है वैसे ही आएगा। ठीक है। སྙིང་རྗེ་མོ་མེད། ད་ལྟ་ངས་འདི་ཀོ་ལི་ཊི་འདི་རོ་སྡུག་ཤོས་ཆགས་རོ་1080་འདུག་ད་1080་འདུག 4K་ང་ཚོ་5K་ང་ཚོ་ན་སྙོམས་པར་ཧང་། ཨ་ནི་ནེཊ་མང་ཟེར་ར། ནེཊ་མང་། ཀྱི་མ་འཛུགས་ཨ། འཛུགས་འཛུགས། ད་ཀྱི་མ་འཛུགས་ཡིན་ད། ཕྲུ་གུ་མ་རབས་ལ་ལྟ་འོ་རེད་ལ་ཀྱི་མ་འཛུགས་ཡ་ཅོ། ཨོ་ཡ་ཨོ་ཡ་ངས་ཁོ་ངས་ཁོ། ཡ་ཤོག་ཨོ་ཁེ། ད་ཁ་ལག་འདིར་ཟེར་བ་ཁ་ལག་ཤ་མེད། ཤ་མེད་ཁ་ལག་རེད་ཟ་ལ་ཡིན། ཡག་པོ་འདུག་ཨོ་ཁེ། དེ་ཁ་ལག་ཨའི་ཊམ་མང་པོ་འདུག་ར། ཡིན་ནའི་ང་ཨའི་ཊམ་ཉུང་ཉུང་གཅིག་པུ་ལ་ཡིན་པ། མང་པོ་ལོ་ར་ང་ཡང་གྲོད་ཁོག་རྒྱག་དེ་ག་ལ་ག་ལོ་ར། སྟ་ཧང་སང་སྙིང་རྗེ་མོ་མཐོང་མི་འདུག་ར། འོ་ཕྱི་ནས་ཁ་ལག་ཉུང་ཉུང་རོ་ལེན་ར། སིམ་པལ་བྱས་དཱལ་སབ་ཇི་རོ་པ་ནིར་ཟེར། ཨོ་ཁེ། བླ་མ་ཕེབས་འདུག་ར། བླ་མ་འཛི་སྒར་མཆོག་སྤྲུལ་རིན་པོ་ཆེ་ཕེབས་འདུག་རླུང་རྟ་ཡོད་རེད་ལ། རླུང་རྟ་ཆེ་སོར་དུས་བསོད་ནམས་ཡོད་རེད་ཆེ། ག་དུས་ནས་ཅིག་ཡོད་བྱ་བ་ལམ་འགྲོ་ཡག་པོ་འགྲོ་ཡ་ཞིག་ཡོད། རིན་པོ་ཆེ་ཐུག་ཡ་དང་ཨ་མ། སོར་དུས་བསོད་ནམས་ཆེན་པོ་ཡོད་རེད་ཆེ། ཆུ་གསུམ་པོ་དང་། ན་མར་བོད་པ་ཡོད། ཨོ་ཁེ། རྣམ་པ་ཚོ་ད་འཁྲུངས་སྐར་རྫོགས་སོང་ར། ཚར་སོང་། ཨ་ནི་འཁྲུངས་སྐར་ཧང་སང་སྐྱིད་པོ་བྱུང་སོང་། གཟིག་དཀར་ཆོས་གྲུབ་རིན་པོ་ཆེ་གི་འཁྲུངས་སྐར་འདི་དེ་རིང་བརྙན་ཐུང་དེ་རིང་མཚམས་བཞག་ར། ཨ་ནི་ད་ལྟ་སྒོར་གཞས་རྗེས་ལ་ཁ་ལག་བཏང་ས། ཁ་ལག་བཏང་འདི་རྗེས་ལ་ཨ་ནི་པེག་ཨབ་རེད་ཟེར་ར། ག་ཅེ་ནས་གཞས་འཁྲབ་ས་དེ་སྒོར་གཞས་འཁྲབ་ས་དེ་འདིར་བྱ། དགོན་པ་ཁོ་རང་འགྲམ་ལ། དགོན་པ་འགྲམ་ལ་འདུག་དགོན་པ་གི་སྒང་ལ་ཨ་ནི་རིན་པོ་ཆེ་ཁོ་རང་དེ་གཟིམ་ཆུང་འདུག་ཨ་ནི་ཕྱི་པོ་འཁྲབ་ན་རིན་པོ་ཆེ་ཁོ་རང་ལ་ཌིས་ཊརབ་བྱ་གི་རེད། འོ་བྱས་ནས་ང་ཚོ་གི་ད་གཞས་འདི་མཚམས་བཞག་རེད་ལ། རྐང་བཙུགས་ནས་ནམ་རྒྱུན་ཡིན་ན་འདི་གཞས་འདི་ད་སྒོར་གཞས་ར་བ་ལབ་ན་འདི་ལ་གོ་ར་ག་ལ་གོ་ར་ད། ཏིས་ཏིག་ད་ཆུ་ཚོད་3་པ་ནས་སྒོ་རྒྱག་པ་ལ་ད་ད་ལྟ་ད་ལོ་འདྲ་བ་ན་ཏིས་ལེཊ་རྐང་བཙུགས་ནས་ད་ལེཊ་བསྡད་ཆོག་ད་མི་མང་ཡོད་ར། མི་མང་ཏིས་མང་པོ་འདུག་ཚང་མ་སྒོར་གཞས་འཁྲབ་བསྡད་ཡོད་ར། ཨ་ནི་ཆུ་ཚོད་7་པ་བར་དུ་ང་ཚོ་སྒོར་གཞས་འཁྲབ་ཡོད་ར། ཨོ་ཁེ། ཨ་ནི་འདི་ག་ལ་མཚོ་པདྨ་དེ་མཚོ་པདྨ་ལ་ཡ་ད་སྒོར་གཞས་འཁྲབ་མཁན་མི་མང་ཧང་སང་ཡ་ཡག་པོ་འདུག་ར། གཞས་ཧང་སང་ཡག་པོ་འཁྲབ་ཀྱི་འདུག་ཨ་ནི་མི་མང་པི་ནས་ཡག་པོ་འདུག་ར། ཨ་ནི་ང་པི་ནས་ཨེགས་མཚོ་པདྨ་ཡིན་ར། ཉི་མ་ལ་ཡ་ཞུ། ཨ་ནི་ཕོ་གསར་མོ་གསར་དང་མཚོ་པདྨ་གི་ད་མཚོ་པདྨ་གི་ཕོ་གསར་མོ་གསར་ཚང་མ་གཞས་ཧང་སང་ཡག་པོ་འཁྲབ་ཀྱི་འདུག་ཨ་ནི་ཧང་སང་ཡག་པོ་འདུག་ར། ཚང་མ་གུས་ཞབས་བྱེད་ཀྱི་འདུག་ཕྱི་ལོགས་མི་སླེབས་པ་ན་གུས་ཞབས་བྱེད་ཀྱི་འདུག་འོ་དེ་དཔེ་མི་སྲིད་ཡག་པོ་མཐོང་སོང་ར། ཨ་ནི་ཕྱི་ལོགས་གཞུག་མ་ང་ཚོ་པི་ནས་འདི་རང་རེད་བིར་ལ་ཡོད། ཕྱི་ལོགས་མི་སླེབས་ན་ང་ཚོ་གུས་ཞབས་བྱེད་དགོས་ར། ད་ཨེ་འདི་རུ་བྱེད་གལ་ཆེན་པོ་རེད། ཕྱི་ལོགས་མི་སླེབས་པ་ན་གུས་ཞབས་བྱེད་དཔེ་མི་སྲིད་གལ་ཆེན་པོ་རེད་ལ། ཨ་ནི་ད་མི་མང་གིས་ལབ་ཡོད་ར། གཞུག་མ་ག་རེ་ནས་ཨོ་ཕ་ཡུལ་ལུང་པ་དེ་དཔེ་ཡག་པོ་འདུག་འདི་ཡག་མི་མང་ཡག་པོ་འདུག་ལབ་ཡ་ཞུ། ཨེ་འདི་རུ་བསམ་གྱི་རེད། ཨ་ནི་ད་བརྙན་ཐུང་འདི་རང་མཚམས་བཞག་ར་བི་ལོག་འདི། ཨོ་ཁེ། ཨ་ནི་རིན་པོ་ཆེ་ཁོ་རང་སྐུ་གཟུགས་བདེ་བོ་ཐང་པོ་ཡིན་བྱེད་རོགས་ཞུ་སྨོན་ལམ་ཡོད། སྐུ་ཇི་ལྟར། ཨོ་ཁེ།